ཐེངས་འདི་འོག་གི་གླེང་མོལ་གི་ལེ་ཚན་ནང་རྒྱ་གར་གྱི་རྒྱལ་ས་ནང་གི་བསམ་ཡས་གླིང་བོད་མིའི་གཞིས་ཀ་ནང་རྟེན་གཞི་བྱས་པའི་ནད་བཅོས་དགེ་རྩ་ཚོགས་པ་གི་སྐོར། དགེ་རྩ་ཚོགས་པ་གསར་འཛུགས་གནང་མཁན་དང་དགེ་རྩ་ཚོགས་པ་གི་འགན་འཛིན་གཅིག་ལྕོགས་སྐུ་ཞབས་བསོད་ནམས་དབང་རྒྱལ་ལགས་དང་ལྷན་དུ་སྤེན་པ་རྡོ་རྗེ་ལགས་ཀྱིས་གླེང་མོལ་གནང་གི་རེད། གླེང་མོལ་གྱི་ལེ་ཚན་ནང་རྒྱ་གར་གྱི་རྒྱལ་ས་ནང་གི་བསམ་ཡས་གླིང་བོད་མིའི་གཞིས་སྒར་ནང་རྟེན་གཞི་བྱས་པའི་ནད་སྐྱོབ་དགེ་རྩ་ཚོགས་པའི་སྐོར། དགེ་རྩ་ཚོགས་པ་གསར་འཛུགས་གནང་མཁན་དང་དགེ་རྩ་ཚོགས་པའི་འགན་འཛིན་གཅིག་ལྕོགས་སྐུ་ཞབས་བསོད་ནམས་དབང་རྒྱལ་ལགས་དང་ལྷན་དུ་ཕྲན་སྤེན་པ་སྟོབས་རྒྱལ་གྱིས་དེ་རིང་གླེང་མོལ་བྱེད་ཀྱི་ཡིན། འདིའི་ནང་ལ་ཡང་གཅིག་གི་བསོད་ནམས་དབང་རྒྱལ་ལགས་ཀྱིས་དུས་ཚོད་བཏོན་གནང་བྱས་ཕེབས་པ་དེ་ལ་ཡང་ངས་ཐོག་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཡ་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། བསོད་ནམས་དབང་རྒྱལ་ལགས། ད་ང་ཚོ་དེ་ངས་ཞིབ་ཕྲ་ཅིག་མ་འགོ་འཛུགས་མ་བྱས་སྔོན་ལ་ཡ་བསོད་ནམས་དབང་རྒྱལ་ལགས་ཀྱིས་ད་དངོས་གནས་ཅིག་ལས་གཞི་རྒྱ་ཆེན་པོ་དེ་འདྲས་ཅིག་གི་ད་བརྩམས་གནང་ཡ་གི་དེའི་ཐོག་ལ་ཡ་ཨ་ནི་ཐོག་མར་ཅིག་ད་ང་ཚོ་མི་ཚེ་ནང་ལ་ཡ་ཅིག་ལས་འགུལ་ག་རེ་བརྩམས་གནང་བ་ཡིན་ནའི་ད་ཅིག་གི་རྒྱུ་དང་རྐྱེན་དེ་འདྲས་གནད་དོན་འདྲ་མ་འདྲ་དེ་ཐུག་སྲིད་པ་ཅིག་རེད། ཁྱེད་རང་ལ་ཡ་ཐོག་མར་ཅིག་ད་དངོས་གནས་ཅིག་བོད་པ་ནང་གི་རེད། ལྷག་པར་དུ་ཅིག་ཉམ་ཐག་བོད་མིའི་ཁྲོད་ལ་ཡ་དེ་འདྲས་ཅིག་ད་ནད་པ་ཚོ་ལ་ཡ་ཅིག་རོགས་རམ་བྱས་དང་སྐྱོབ་གསོ་བྱས་དང་དེ་འདྲས་ཀྱི་རོགས་པ་བྱས་ཀྱི་ད་བསམ་བློ་དེ་འདྲས་ཅིག་ད་འཁོར་ཡ་ལོ་ཡ་རྒྱུ་མཚན་དང་གནད་འགག་རེ་ཅིག་དང་རྐྱེན་རེ་ག་རེ་ཐུག་ཡོད་ན་ཞུ་ཡ་ཡིན། ལགས་སོ། ད་དེ་ང་རང་ཡིན་ན་ཕ་ཡུལ་ཁམས་རྟའུ་ནས་རེད་ལགས། ཨ་ནི་ངོ་མ་ང་རང་བོད་ལ་ཡོད་དུས་ཙམ་པ་ཨ་ནི་ང་ཚོ་ཨ་ནེ་ཅིག་ཨ་ནི་ནད་པ་ཆགས་བྱས་ནས་ཨ་ནི་དུས་ཕྱིན་ནས་ང་ཚོ་རྫོང་གི་སྨན་ཁང་ནང་ལ་ཨ་ནི་ང་ཚོ་ཁྲིད་ནས་ཕྱིན་པ་རེད། ཨ་ནི་རྫོང་གི་དེ་སྨན་ཁང་ནང་བསྡད་ཙམ་པ་ཨ་ནི་ད་དེ་ང་ཚོ་ནམ་རྒྱུན་འདྲ་རེད། ད་ཅི་སྨན་ཁང་དེ་ཡག་པོ་ཨེམ་ཆི་དང་ཡག་པོ་ཞེ་དྲག་མེད་རྒྱུ་འདྲ་རེད་ཤག་འདི་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཨ་ནེ་དེ་གི་ད་ཁོག་པ་ནང་ད་ཆུ་གསོག་བྱས་ནས་ནི་ཆུ་མང་རུ་འགྲོ་བྱས་ནས་ནི་རྗེས་ལ་དེ་ལ་ཡང་མང་རུ་བཏང་བྱས་ནས་ད་དེ་ཁབ་འདྲ་བརྒྱབ་བྱས་ནས་ཆུ་མང་པོ་བླུགས་བྱས་ནས་སྨན་ཁང་ནང་ལ་ཨེམ་ཆི་ཚོ་ཞེ་དྲག་འགོ་མ་ཚུགས་པའི་རྐྱེན་གྱིས་ཆུ་དེ་མང་རུ་མང་རུ་འགྲོ་བྱས་ནས་ནི་སྙིང་ལ་ཐུག་བཞག་འདུག་ཨ་ནི་དུས་སུ་བྱས་ནས་མཐའ་མ་དེ་ང་ཚོ་བོད་པ་ཨེམ་ཆི་ཅིག་བྱུང་བྱས་ནས་ནི་བོད་པ་ཨེམ་ཆི་དེ་གས་ད་རང་ཚོ་དེ་སྨན་ཆུ་དེ་ཨ་ནི་མང་པོ་ཅིག་བརྒྱབ་དུས་ཙམ་པ་ནི་ཨ་ནི་ནང་གི་གཟུགས་པོ་ནང་ལ་ཆུ་དེ་མང་རུ་འགྲོ་བྱས་ནས་ད་སྙིང་ལ་ཐུག་བཞག་ཨ་ནི་དེ་མར་བཏོན་ཡ་གི་ད་ཨ་ནི་ཐབས་ཤེས་འདྲ་བོ་ཡོད་ན་ད་ཨ་ནི་ད་ནད་པ་བསྡད་ཡི་རེད། གྲོངས་མ་རེད། དེ་མེད་ན་ཨ་ནི་ད་ཅི་ཡ་ཡོད་མ་རེད། ད་དཀའ་ལས་ཁག་པོ་རེད་ལབ་ནས་འདྲ་གསུངས་པ་རེད། ཨ་ནི་རྗེས་ལ་ད་དེ་དུས་ཁོ་ཚོ་ཐབས་ཤེས་འདྲ་བོ་མེད་ཙང་ཨ་ནི་ད་དེ་ཆུ་དེ་ཕྱི་ལོགས་གཏོང་ཡ་མ་བྱུང་བྱས་བྱས་ནས་ཨ་ནི་ང་ཚོ་ཨ་ནེ་དུས་སུ་གྲོངས་པ་བྱུང་བ། ད་ང་ཚོ་རྫོང་གི་སྨན་ཁང་ནང་ཨ་ནི་རིམ་པ་ད་དེ་ང་ཚོ་ཨ་ཅག་གི་བུ་དེ་ཚོ་ཆུང་ཆུང་དེ་ཚོ་ཨ་ནི་ང་ཚོ་ན་ཡ་འདྲ་འདྲ་ཅིག་བྱུང་དུས་ཙམ་པ་ང་ཚོ་དེ་སྨན་ཁང་ལ་ཁྲིད་ནས་འགྲོ། ཨ་ནི་དེ་ནང་ལ་ད་བྱང་སྙིང་སློབ་ཕྲུག་མང་པོ་ཅིག་ཨེམ་ཆི་ཡག་པོ་མེད་ཙང་ཨ་ནི་ཡང་རྩ་དེ་ཚོ་ཉན་ལ་མ་ཉན་ཡ་བྱས་བྱས་ནས་ནི་ཡང་མང་པོ་ཅིག་ང་ཚོ་དཀའ་ངལ་རབ་དང་རིམ་པ་འདྲ་བོ་ཅིག་ཐུག་རེད། ད་དེ་དེ་ངའི་སྙིང་ལ་ཏིས་ནང་ལ་སྙིང་ནང་ཏིས་བསྡད་བསྡད་ཀྱི་འདྲ་བོ་ཅིག་དཀའ་ངལ་ཅིག་ད་སྨན་ཁང་ཡག་པོ་ཅིག་དང་ཨེམ་ཆི་ཡག་པོ་ཅིག་ད་གལ་ཆེན་པོ་འདྲ་བོ་ཅིག་རེད་བ་ཤེས་སོང་། ཨ་ནི་ང་རང་ད་2000་ལོ་ནས་ཨ་ནི་ང་རང་གི་ད་རྒྱ་གར་ནང་ལ་ཡོད་ཀྱི་ཨ་ནི་གྲོགས་པོ་ཁ་ཤས་དང་མཉམ་དུ་སྐད་ཆ་འདྲ་བོ་བཤད་བྱས་ནས་ནི་ང་ཚོ་རྒྱ་གར་ལ་སླེབས། ང་རྒྱ་གར་ལ་ཡོང་ཡ་གི་དམིགས་ཡུལ་དེ་ང་རང་ཨ་ནི་རིམ་པ་གསུམ་འདྲ་བོ་ཅིག་སྒང་ལ་དམིགས་ཡུལ་ཁུར་བྱས་ནས་ནི་ང་ཡོང་བ་ཡིན་ལགས། ལགས་ལགས་སོ། ཨ་ནི་བསོད་ནམས་དབང་རྒྱལ་ལགས། ངས་ད་དེ་མཚམས་ཅིག་བཞག་རྗེས་ངས་བཀའ་འདྲི་ཞུ་ཡ་ལ་ཡ། ད་ཁྱེད་རང་གི་བཀའ་མོལ་གནང་ཡ་གི་གཞི་བཟུང་བྱས་པ་ཡིན་ན་ཅིག་གི་ཁྱེད་ཨ་ནི་2000་གི་བར་དུ་ད་འཁྲུངས་ཡུལ་བོད་ནང་བཞུགས་ཡོད་པ་འདྲ་བྱས་ཙང་ཁྱིམ་གྱི་ཅིག་ལོ་རྒྱུས་དང་བྱས་ཙང་ཅིག་གི་ཐུམ་ད་སྐུ་མཆེད་ཚོ་དེ་འདྲའི་སྙུང་པ་དང་དེ་འདྲས་ཀྱི་ལོ་རྒྱུས་རོབ་ཙམ་ཅིག་དྲངས་སོང་། དེ་ཡིན་ནའི་ད་ཡང་ཁྱེད་རང་གི་ཁྱིམ་དང་དེ་འདྲས་ཀྱི་ཡབ་ཡུམ་ཚོ་གི་རྒྱབ་ལྗོངས་དེ་ཏོག་ཙམ་ཅིག་ངོ་སྤྲོད་ཞིག་གནང་དང་། ད་ང་ཚོ་ནང་དེ་དུས་སུ་ནང་ངོ་མ་དེ་ད་གྲོང་གསེབ་ནང་ལ་རེད། ཨ་ནི་གྲོང་གསེབ་ད་རྫོང་ནས་ཕར་འགྲོ་བ་ཡིན་ན་ཨ་ནི་ད་དེ་ཀི་ལོ་མི་ཊར་ད་30་ཕར་དུ་ཕྱིན་ནས་འགྲོ་བ་རེད། ཨ་ནི་དེ་གི་གཡས་གཡོན་དུ་བ་ཚོ་ལ་ཨ་ནི་ང་ཚོ་སློབ་གྲྭ་འདྲ་དེ་ད་ཡོད་མ་རེད། ཐག་ཉེ་བོ་དུ་བ་ཚོ་ལ། ཨ་ནི་སྨན་ཁང་འདྲ་འགྲོ་དགོས་པ་ཡིན་ན་ད་ཀི་ལོ་མི་ཊར་ད་28 ད་30་སུ་འགྲོ་དགོས་རེད་བ། རྫོང་ནས་སླེབས་དགོས་རེད། ད་འདྲ་འགྲོ་གི་རེད། ང་ཚོ་གྲོང་གསེབ་དེ་གི་མིང་ལ་འདྲ་དེ་རེད། ཚེམ་ཁྲི་ལབ་ཀྱི་རེད། ཚེམ་ཁྲི་ཟེར་རུ་ཨ་ནི་ལག་སྟོང་ལས་ནས་འདྲ་འགྲོ། གྲོང་གསེབ་གསུམ་ཨ་ནི་རུ་རུ་འདྲ་བོ་ཅིག་བསྡད་ནས་འདྲ་བྱས་ནས་འགྲོ་དེ་རེད། ཨ་ནི་རྫོང་དེ་ང་ཚོ་རྟའུ་རྫོང་རེད་བ། ཨ་ནི་ཀི་ལོ་མི་ཊར་28 དང་30་སུ་དུས་སུ་བྱས་ནས་ཕར་ཡོང་དགོས་ཡ་གི་རེད། ཨ་ནི་དེ་གི་ལམ་ཀ་དུ་བ་ཚོ་ལ་དེ་ཀི་ལོ་མི་ཊར་ཕལ་ཆེར་ལྔ་དང་དྲུག་ནང་ལ་ཨ་ནི་ང་ཚོ་གི་མོ་ཊ་འགྲོ་ས་དང་ཡོད་འདྲ། ཞེ་དྲག་སེ་ལམ་ཀ་ཡག་པོ་འདྲ་ཡོད་མ་རེད། ཨ་ནི་དུས་སུ་ཕྱིན་ནས་ ཀི་ལོ་མི་ཊར་5་དང་6་ཨ་ནི་རྐང་པ་བརྒྱུད་ནས་འགྲོ། ཨ་ནི་ཕ་གི་ད་ལམ་ཀ་ཆེ་བ་དེ་སླེབས་ཙང་མོ་ཊ་ཡར་མར་འགྲོ་ཡིན་དུས་སོགས་བཀག་ཕྱིན་ནས་དུས་ཕྱིན་ནས་ངོ་མ་ང་ཚོ་ཆུང་ཆུང་ཡོད་དུས་ཙམ་པ་ད་རྫོང་ནང་འགྲོ་དགོས་ཁེལ་བ་ཡིན་ན་དུས་ཕྱིན་ནས་འགྲོ་ཡ་རེད་ལགས། ལགས་ལགས་སོ། ད་ལྟ་ཁྱེད་རང་གིས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ད་ཁྱེད་རང་བོད་ནང་ལ་བཞུགས་པའི་སྐབས་ཀྱི་ད་ཅིག་ཉམས་མྱོང་དེ་གཞི་ལ་བཞག་བྱས་ནས་ད་ཅིག་གི་2000་ལོ་ལ་ཡ་ཚུར་རྒྱ་གར་ལ་བཙན་བྱོལ་ལ་ཕེབས་པ་སོང་ཙང་དེའི་རྗེས་ལ་ཡ་ད་བོད་ནང་གི་གནས་ཚུལ་དེ་གིས་ད་ཁྱེད་རང་གི་སེམས་ལ་ཡ་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བྱས་ནས་ད་བོད་ནང་གི་བོད་པ་ཚོ་གི་ད་དཔེར་ན་ཅིག་དཔེར་ན་ནད་མནར་འདྲ་ཆགས་པའི་སྐབས་ལ་ཡ་ད་དཀའ་ངལ་འདི་འདྲ་ཅིག་ཡོང་གི་འདུག་ད་རྒྱ་གར་ནང་ལ་ཨ་ནི་བས་དེ་ད་དངོས་སུ་ཁྱེད་རང་བས་ད་ཡང་ཅིག་བོད་པ་གསར་དུ་འབྱོར་བའི་བོད་པ་ཡིན་ན་འདྲ། ཅིག་ད་སྔོན་མ་རང་ནས་གནས་བསྡད་པའི་བོད་པ་ཚོ་ཅིག་ད་མཇལ་བྱས་ནས་ཐུག་བྱས་ནས་ཁོང་ཚོའི་ཁྲོད་ལ་ཡང་དཀའ་ངལ་འདི་འདྲ་ཡོད་པ་ཚོ་མཐོང་དུས་ག་ལ་ཡ་ད་ཁྱེད་རང་གི་སེམས་ལ་ཡ་ཅིག་ཡང་ཅིག་གི་དེའི་ཤུགས་རྐྱེན་ག་འདྲ་ཞིག་སླེབས་སོང་། སྤྱིར་བཏང་2002་ལོ་སུ་ལ་ཨ་ནི་ང་རིན་པོ་ཆེ་ལ་ཨ་ནི་ད་གལ་ཆེན་པོ་གསུམ་སུ་དུས་སུ་བྱས་ནས་ཡར་ཞུ་ཡ་བྱུང་རེད་ད། ཟམ་གདོང་རིན་པོ་ཆེ་དེ་དུས་བཀའ་བློན་ཁྲི་པ་རེད། དེ་དུས་ད་ང་རང་གིས་ཅིག་ཞུ་བ་ཡིན། དེ་དུས་ཡིན་པ་ཡིན་ན་ཡང་ཅིག་ང་ཚོ་བོད་པ་དེ་ཚོ་ལ་སློབ་གྲྭ་བཙུགས་ནས་ཨ་ནི་སློབ་སྦྱོང་སྤྲད་དགོས་ཡ་གལ་ཆེན་པོ་རེད་འདུག་དེ་རྐྱེན་དེ་ག་རེ་རེད་ལབ་ན་ང་ཚོ་བོད་ལ་ད་དེ་དུས་2000་ལོ་དེ་ཨ་ནི་80%་ཨ་ནི་སློབ་སྦྱོང་མེད་མཁན་རེད་ད། ཨ་ནི་གཉིས་པ་དེ་ཨ་ནི་སློབ་གྲྭ་བཙུགས་ནས་སློབ་སྦྱོང་སྤྲད་ནས་ཨ་ནི་ང་རང་ཚོ་གི་ཡོད་བསྡད་ཀྱི་ངའི་བོད་པ་གི་ནང་ཆོས་དེ་ཨ་ནི་བོད་མི་དེ་ཚོ་ལ་ཨ་ནི་ངོ་སྤྲོད་ཡག་པོ་བྱེད་ཡ་དང་ཨ་ནི་ཉམས་ལེན་བྱེད་དགོས་ཡ་འདྲ་རེད་འདུག་ལབ་ནས་ཞུས་ཡིན། ཨ་ནི་གསུམ་པ་དེ་ད་ང་རང་བོད་ནང་ལ་ཨ་ནི་ཞུ་ཡ་དེ་ཤེས་གསུམ་རེད། ཨ་ནི་ཅིག་སྨན་བཅོས་ཀྱི་ད་ཐབས་ལམ་དེ་ཡག་པོ་མེད་ཙང་ཨ་ནི་སྨན་བཅོས་ཀྱི་ཐབས་ལམ་བོད་མི་དེ་ཚོ་ལ་ཨ་ནི་ཡག་པོ་དགོས་ལབ་དགོས་ཀྱི་འདུག་ལབ་ནས་འདྲ་བྱས་ནས་ཞུས་རེད། ད་ཞུས་བྱས་ནས་ང་རང་གི་དུས་སུ་བྱས་ནས་ད་ལོ་2003-4་ལོ་ལ་ཨ་ནི་མི་སེར་གྱི་ད་ནད་པ་དེ་ཚོ་ལ་ང་རང་རོགས་པ་བྱེད་ཡ་འདྲ་བྱུང་ཡོད་མ་རེད། ཡང་དེ་བས་རོགས་ལ་ཡང་ང་བོད་མི་དེ་ཚོ་ལ་ཅིག་བོད་ནང་ལ་ཨ་ནི་ཅིག་བོད་དེ་ཚོ་ལ་ད་ཡང་སློབ་སྦྱོང་སྤྲད་ཡ་གི་ཨ་ནི་སློབ་གྲྭ་ཡང་འདྲ་བཙུགས་ཡ་གི་འབད་བརྩོན་བྱེད་བྱས་ནས་སློབ་སྦྱོང་སྤྲད་ཡ་གི་ཨེ་འདྲ་འདྲ་བོ་བྱེད་བྱས་ནས་མི་190་འདྲ་ཅིག་ལ་ཁ་ལ་ཁ་ཚ་རོགས་པ་བྱེད་ཡ་འདྲ་ལོ་ཁ་ཤས་རིང་ལ་འདྲ་བྱུང་བ་རེད། ཨ་ནི་2012་དེ་ལ། 2012་དེ་དུས་ཨ་ནི་ང་ཚོ་ཨ་མདའ་དེ་ཕྱི་རྒྱལ་ལ་ང་མི་གཅིག་ཐུག་པ་རེད། ཨ་ནི་ཕྱི་རྒྱལ་ནས་ཨ་མ་གཅིག་ཡོད་རེད། ནམ་རྒྱུན་ང་ཚོ་བོད་པ་དེ་ཚོ་རྒྱ་གར་ནང་ལ་ཕེབས་བྱས་ནས་ནི་ཅིག་སློབ་སྦྱོང་འདྲ་བོ་སྤྲད་ཡ་དེ་ཨ་ནི་མོ་རང་བོད་པ་དེ་ཚོ་ལ་ཅིག་རོགས་པ་བྱེད་ཡ་གི་ཨེ་འདྲ་འདྲ་བོ་ཅིག་རེད་ཤག་འདུག་ཨ་ནི་དེ་དུས་ཨ་ནི་མོ་རང་གིས་གསུང་ཡ་ལ་ཨ་མདའ་དེ། རྒྱ་གར་ནང་ལ་ལྡི་ལི་གཅིག་དང་ཨ་ནི་རྡ་རམ་ས་ལ་ཨ་ནི་ཅིག་སྨན་ཁང་ནང་ལ་ནད་པ་ཚོ་ལ་རོགས་པ་བྱེད་མཁན་འདྲ་འདྲ་བོ་ཅིག་བྱུང་བ་ཡིན་ན་ཁོ་རྡ་རམ་ས་ལ་མི་གཅིག་དང་ཨ་ནི་ལྡི་ལི་ལ་མི་གཅིག་ལ་ཨ་ནི་ཁོ་འདྲ་ཅིག་ལས་ཀ་བྱེད་མཁན་བྱུང་བ་ཡིན་ན་ཁོ་རྒྱབ་སྐྱོར་བྱེད་ཡིན་ལབ་ནས་འདྲ་གསུངས་སོང་། ཨ་ནི་ང་རང་དེ་དུས་ཧོབ་དེ་ཀ་ལ་དགའ་བོ་འདྲ་བོ་བྱུང་། ནམ་རྒྱུན་ང་རང་གི་དམིགས་ཡུལ་ཤེས་གསུམ་གྱི་ཨ་ནི་ང་ཞུ་བ་ཡིན། ཨོ་ད་དེ་ད་དཔེ་ཡག་པོ་འདུག་དཔེར་ན་ལྡི་ལི་འདྲ་བོ་ཡིན་ན་དེ་དུས་ང་མང་ཆེ་ལྡི་ལི་བསྡད་པ་རེད། ཨ་ནི་ལྡི་ལི་ལ་འདྲ་འདྲ་བོ་ཅིག་བྱུང་བ་ཡིན་ན་ཨ་ནི་ང་རང་རྦད་དེ་ཁོ་རང་དུས་ཚོད་གང་སང་དེ་ལ་བཏང་བྱས་ནས་ང་རང་ལས་ཀ་བྱེད་དགོས་པ་ཡིན་ན་ང་བྱེད་ཐུབ་ཡོད་ལབ་ནས་འདྲ་ཞུ་བ་ཡིན། ཨ་ནི་ད་ང་ཚོ་དུས་སུ་བྱས་ནས་གཏན་འཁེལ་བ་རེད། ཨ་ནི་ཟླ་བ་གཉིས་དང་གསུམ་ཨ་ནི་ང་རང་དུས་སུ་བྱས་ནས་འབད་བརྩོན་བྱས། ད་ངེད་ཀྱི་སེམས་ལ་ད་ག་རེ་ཡིན་ལབ་ན་ད་ང་རང་གི་བོད་མི་དེ་ཚོ་ད་ཧ་གོ་ཡ་གི་ཤེས་གསུམ་ད་བོད་ནས་སླེབས་རྒྱུ་མང་པོ་ཡོད་རེད། སོ་སོ་ནང་མི་མེད་རྒྱུ་སོ་སོ་དང་འདྲ་བོ་ད་ཨ་ནི་སྤུན་ཀྱག་ཡིན་འདྲ་མེད། སོ་སོ་གཅིག་པོ་འདྲ་མི་མང་པོ་ཡོང་ཙང་ཨ་ནི་དེ་ཚོ་ལ་ཅིག་ཡར་མར་ཅིག་ཕན་ཐོགས་ཐུབ་ས་རེད་སེམས་བྱས་ནས་ཨ་ནི་ང་རང་དུས་སུ་བྱས་ནས་ངོས་ལེན་བྱས། ཨ་ནི་ལས་ཀ་དེ་དུས་སུ་བྱས་ནས་2012་ཀྱི་ཕྱི་ཟླ་2་པ་ལ་ཨ་ནི་ང་རང་འགོ་བཙུགས་པ། འགོ་བཙུགས་ནས་ད་ཟླ་བ་གཉིས་གསུམ་ཅིག་ཨ་ནི་ལས་ཀ་བྱས་ཚར་ཡག་གི་རྗེས་ལ་ད་ཕྱི་རྒྱལ་ནས་ང་རང་གི་རོགས་ར་ཡོད་རེད་སེམས་བྱས་ནས་ཨ་ནི་ཕྱིས་སུ་ང་རང་གི་འབྲེལ་བ་བྱས་རེད། ད་དུས་སུ་བྱས་ནས་ང་བོད་མི་ཚོ་ལ་ལས་ཀ་བྱས་ཡོད། དེ་སྔོན་ལ་འབྲེལ་བ་རེ་བྱུང་བ་རེད། ཨ་ནི་དུས་སུ་བྱས་ནས་འགྲོ་སོང་དེ་ཚོ་དེ་ཨ་ནི་བཏང་རོགས་བྱས། འགྲོ་སོང་འདྲ་ཆེན་པོ་འགྲོ་གི་འདུག་ལབ་ནས་ཨ་ནི་ཞུ་བ་ཡིན། ཡིན་ན་གི་ད་དེ་དུས་ངའི་སེམས་ནང་དེ་དུས་སུ་ཡང་ཅིག་འདྲ་འདྲ་ཅིག་སེམས་ནང་བཏང་དགོས་ཡ་ཅིག་ཡོད་ཅིག་སྨན་བཅོས་ལས་ཀ་དེ་ཡང་སོ་སོ་ཤུགས་རྒྱག་ནས་དངོས་སུ་སོ་སོ་གི་འགན་འཁྱེར་ནས་ཆེ་ཆེ་རུ་བཏང་དགོས་ཡ་གི་འདྲ་འདྲ་ཅིག་གནས་སྟངས་ཅིག་སླེབས་རེད། ག་ཅི་ནས་རེད་ལབ་ཤེ་ན། ཨ་ནི་མོ་རང་གིས་ཨོ་ད་ང་ནི་རང་དུས་ཚོད་ཚང་མ་བཏང་བྱས་ནས་འདྲ་འདྲ་ཅིག་ནད་པ་ཚོ་ལ་རོགས་པ་བྱེད་ཡ་ཡིན་པ་ཧ་གོ་མ་བྱུང་། ཨ་ནི་འཆར་གཞི་འདྲ་བོ་ཅིག་རང་གི་ཟུར་སུ་ལ་ཨ་ནི་ཏིས་ཏིས་ཨ་ནི་ལས་ཀ་ཅིག་བྱས་ནས་བོད་མི་དེ་ཚོ་ལ་རོགས་པ་བྱེད་ཡ་མ་ཤེས། དུས་ཚོད་ཚང་མ་བཏང་བྱས་ནས་འདྲ་བྱེད་ཡ་གི་ཨ་ནི་ང་ནི་སེམས་ནང་འཁོར་མ་བྱུང་ཟེར། ཨ་ནི་ཨ་མ་གིས་ཨ་ནི་རང་ལ་ཨ་ནི་དཔལ་འབྱོར་གྱི་ང་ཚོ་འདྲ་རོགས་པ་བྱེད་ཐུབ་མ་རེད་ཟེར། ཤུགས་ཆེན་པོ་ཨ་ནི་ཟླ་བ་གཅིག་ལ་ད་རང་ལ་རོགས་པ་བྱེད་པ་ཡིན་ན་ཨ་ནི་རྒྱ་གར་པེ་ཤ་སྒོར་མོ་2500། ཨ་འདྲ་བྱས་ནས་ཨ་ནི་རོགས་པ་བྱེད་འོ་ལ་ནི་ཨ་འདྲ་འདྲ་བོ་བྱས་ཨ་ནི་དེ་བཤད་རེད། ཨ་ནི་ཡིན་པ་ཡིན་ན་ད་མི་རོགས་པ་བྱེད་ཡིན་ལ་ད་ཅི་སོ་སོ་ཨ་འདྲ་འདྲ་བོ་བྱས་རེད། སྐད་གྲགས་ཆེན་པོ་ཨ་འདྲ་ཡིན་ན་བས་ད་དེ་དུས་ཡིན་ན་བས་ཨ་འདྲ་འདྲ་བོ་ནི་གཏོང་ལ་བརྩི་འོ་རེད། ད་སོ་སོ་བོད་པ་བྱེད་ཡིན་དེ་བཙན་པ་ནི་ད་འགན་ཅིག་འཁྱེར་དགོས་འདུག་སེམས་སེམས་དགོངས་ལ་ཨ་ནི་ཅི་དཀའ་ངལ་ག་འདྲ་ཡོད་པ་ཡིན་ན་ཡང་ཅི་འབད་བརྩོན་ཅིག་བྱེད་བྱས་ནས། དཀའ་ངལ་ནི་མང་པོ་ཅིག་འཕྲད་བསྡད་ཀྱིན་ད་དང་པོ་ནས་སོ་སོ་ཁ་ལ་ཁ་འཛིན་ད་ཧ་གོ་རེད། ད་བོད་མི་མང་པོ་ཅིག་ཉི་མའི་དགུང་ནང་ད་ཅི་ང་ཚོ་ཁོང་ལ་ཅི་ཟླ་བ་གཅིག་སྤྲད་དགོས་པ་ཡིན་ན་སྤྲད་དཀའ་ལས་ཁག་པོ་ཅིག་སོ་སོ་སྐད་མ་ཤེས་ཡི་གེ་མ་ཤེས་ཨ་ནི་ཡང་ད་དེ་ལས་ཀ་ཡ་ད་དང་མ་ར་ཨ་ནི་དེ་ཚོ་ལ་ནད་ཡོང་འདྲ་མེད་གྲོགས་པོ་འདྲ་མེད་དེ་ཙམ་པ་ད་དེ་ཚོ་ལ་འགན་ཅིག་འཁྱེར་དགོས་འདུག་ཅི་ནས་ཨ་ནི་ང་རང་གིས་འབད་བརྩོན་ངོ་ཐུག་ནས་བྱས་པ་ཡིན། དཀའ་ངལ་ག་རེ་འཕྲད་པ་ཡིན་ན་ཡང་ངོ་ཐུག་ནས་ལབ། ལགས་ལགས་སོ། ད་ལྟ་ང་ཚོ་གི་དཔེར་ན་ཅིག་ལས་འགུལ་དངོས་གནས་ཅིག་སྤྱི་ཚོགས་ལ་ཕན་པའི་ལས་འགུལ་དེ་འདྲ་ཅིག་སྤེལ་བའི་སྐབས་ལ་ཡ་ཨ་ནི་ད་ཁྱེད་རང་ཅིག་གཅིག་པོ་མ་ཡིན་པ་ད་ཕྱག་རོགས་འདི་ཡོད་ཀྱི་རེད། དེ་ལས་གལ་ཆེ་བ་ལྷག་དོན་དུ་ཨ་ནི་བས་ཁྱེད་རང་ལ་ཡ་ད་ཅིག་གི་ད་སློབ་སྟོན་ལ་མ་སོང་ན་གནང་མཁན་དེ་ད་མཁས་དབང་ཟམ་གདོང་རིན་པོ་ཆེ་དུ་ཕེབས་ཡོད་པ་འདྲ། ཨ་ནི་དེ་དང་ཕྱོགས་མཚུངས་ཡང་ཅིག་གི་ད་ལྡི་ལི་ལ་ཡ་ཁྱེད་རང་མར་ཕེབས་པའི་རྗེས་ལ་ཡ་ལྡི་ལི་ཁུལ་ལ་ཡང་ད་ཅིག་གི་བོད་པ་དང་འབྲེལ་བ་ཡོད་པ་སྐུ་ཞབས་ག་སུ་རེད། ད་བླ་མ་བློ་བཟང་དངོས་གནས་ཅིག་བོད་པ་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་རེད། ཨ་ནི་ཁོ་ན་རིན་པོ་ཆེ་མཆོག་གིས་ད་ཅིག་ཁྱེད་རང་ལ་ཡང་སློབ་སྟོན་ག་རེ་ག་རེ་གནང་ཡོད་ན་དེ་ཡི་གིས་ཁྱེད་རང་ལ་ཐུགས་ཕན་ཆེ་ལོས་ག་ཚོད་གསོས་ཡོད་ན། ད་ནང་བཞིན་པ་བླ་མ་བློ་བཟང་ལགས་ཀྱིས་ཕྱག་རོགས་ག་རེ་ག་རེ་གནང་སོང་། ལགས་སོ། ཨ་ནི་ང་རང་དང་པོ་ནས་ད་རྒྱ་གར་ལ་སླེབས་ནས་ལོ་ཁ་ཤས་ཕྱིན་ཚར་ཡག་གི་རྗེས་ལ་ཨ་ནི་ང་རང་གི་ཟམ་གདོང་རིན་པོ་ཆེ་དང་དངོས་གནས་རྩ་བའི་བླ་མ་ཡིན། རྩ་བ་ཆེན་པོ་ཅིག་བླ་མ་ཆེན་པོ་ཅིག་ཡིན་པ་དང་ཨ་ནི་རྩ་བའི་བླ་མ་ཨ་འདྲ་འདྲ་བོ་ཅིག་རེད་ཡིན་པ་ཅིག་སོ་སོ་གི་གོ་བ་ལེན་བྱུང་། ཨ་ནི་འདུག་སེ་བྱས་ནས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་ཐེག་ཆེན་མཁྱེན་པ་རྒྱ་གར་ནང་ལ་ཡོད། ཨ་ནི་སོ་སོ་གི་སྨོན་ལམ་གྱི་ནང་ལ་ཨོ་ད་སོ་སོ་མི་ཚེ་ནང་ལ་རྒྱ་གར་ནས་སླེབས་ཤག་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་དང་ཟམ་གདོང་རིན་པོ་ཆེ་ཁོ་ཚོ་འོག་ལ་ད་ཞབས་ཕྱི་ཞུ་མཁན་འདྲ་འདྲ་བོ་ཅིག་བོད་པ་དེ་ཚོ་ལ་བྱུང་ན་སེམས་སེམས་ཀྱི་སྨོན་ལམ་འདྲ་རྒྱས་ཡོད། ཨ་ནི་ཕྱིས་སུ་ཨ་ནི་ད་ལྡི་ལི་ལ་ང་རང་འདྲ་ལས་ཀ་བྱེད་ཡག་གི་འགོ་བཙུགས་པ་རེད། ཡིན་ན་བས་བཙུགས་པ་ཡིན་ན་བས་ད་ཅི་སྒེར་གྱི་སྨན་ཁང་ནང་ལ་ད་ང་ཚོ་ནམ་རྒྱུན་ཧ་གོ་ད་གླ་ཆ་དང་ག་འདྲ་ཡིན་ན་འགྲོ་སོང་གི་དཀའ་ངལ་འཕྲད་ནས་ད་འགྲོ་མ་ཐུབ་མཁན་མང་པོ་ཅིག་ཡོད་རེད། ཨ་ནི་དུས་སུ་ཅིག་ནས་དཀའ་ངལ་འཕྲད་ཡག་དེ་ཧ་གོ་བྱས་ནས་ཨ་ནི་ང་དེ་ག་ས་རིན་པོ་ཆེ་ལ་ཨ་ནི་ལམ་སྟོན་འདྲ་བོ་ཞུ་འདྲ་བྱས། ཨ་ནི་ལ་དྭགས་ནས་བླ་མ་བློ་བཟང་གིས་ཨ་ནི་རྒྱ་གར་གཞུང་མང་པོ་ཅིག་གཞུང་གི་སྨན་ཁང་མང་པོ་ཡག་པོ་དེ་ཚོ་ལ་འབྲེལ་བ་ཡོད་ཡིན་པ་ཅིག་ཧ་གོ་བྱས་ནས་ཨ་ནི་དུས་སུ་ཅིག་ནས་དང་པོ་ལ་དྭགས་བླ་མ་བློ་བཟང་ལ་ཨ་ནི་དུས་སུ་ཅིག་ནས་འབྲེལ་བ་བྱས་ཡ་འདྲ་འདྲ་བོ་ཅིག་འབད་བརྩོན་བྱས་པ་ཡིན། ཡིན་ན་ཡང་དང་པོ་འབྲེལ་བ་བྱེད་ཡ་དེ་ཨ་ནི་དེ་ང་ཚོ་འདི་དེ་ཡུ་རོབ་ནས་ཨ་མ་ལགས་ཀྱིས་ཁོ་གིས་ཅིག་ལམ་སྟོན་ཅིག་ད་གནང་རེད། ད་དུས་སུ་ཅིག་ནས་ཕ་གི་ལ་དྭགས་བླ་མ་བློ་བཟང་ཡོད་རེད། ཨ་ནི་ཁོ་གིས་ཁོ་རང་གི་སྨན་ཁང་ཡོད་རེད་ལབ་ནས་འདྲ་འདྲ་ཅིག་གསུངས་སོང་། ད་དེ་དེ་ཏག་ཏག་ད་མ་རེད་ཤག་ཁོ་རང་གི་སྨན་ཁང་འདྲ་ད་མི་འདུག་ཡིན་ན་བས་ཕྱིས་སུ་ཨ་ནི་ཕ་གི་ལ་དྭགས་བླ་མ་བློ་བཟང་ཅིག་དུས་སུ་ཅིག་ནས་མཇལ་ཡ་བྱུང་ན་ལབ་ནས་མོ་རང་གིས་འདྲ་འདྲ་ཅིག་ལབ་པ། ཨ་ནི་ང་ལ་དྭགས་བླ་མ་ཅིག་ད་བླ་མ་བློ་བཟང་ལ་ཨ་ནི་དུས་སུ་ཅིག་ནས་ང་རང་གིས་མཇལ་ཡ་བཅར་ཡ་འདྲ་ཅིག་ཨ་ནི་རྒྱབ་སྐྱོར་རག་ཡ་གི་ཆེད་དུ་འདྲ་འདྲ་འབད་བརྩོན་བྱས་པ་ཡིན། ཡིན་ན་བས་ད་སོ་སོ་རྒྱ་གར་ནང་ལ་ཡོད་དུས་ཙམ་པ་ད་མི་ཆུང་ཆུང་འདྲ་བོ་རེད། དུས་སུ་ཅིག་ནས་ད་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་ད་ཅིག་འབྲེལ་བ་བྱེད་ཡ་དང་ཨ་ནི་ཏག་ཏག་ཞུ་མ་ཐུབ་ཡ་དང་དུས་ཚོད་མ་རག་ཡ་དང་འདྲ་འདྲ་བོ་ཅིག་རྐྱེན་མང་པོ་ཅིག་འདུག་ཨ་ནི་དཔེ་རོགས་དེ་མི་གཅིག་གིས་ཨ་ནི་ཞུ་ཡ་དེ་ལ་ཨ་ནི་དེ་ལ་དྭགས་བླ་མ་བློ་བཟང་གིས་ཨ་ནི་ད་དེ་ཟམ་གདོང་རིན་པོ་ཆེ་དེ་དཔེ་ཡག་པོ་བརྩི་གི་རེད། ཨ་འདྲ་ཡོད་རེད་ལབ་ནས་ཨ་ནི་དེ་ཧ་གོ་སོང་། ཨ་ནི་ང་རང་གི་ད་བསམ་པ་ནང་དེ་ཡག་པོ་འདྲ་བོ་བྱུང་སོང་། ཟམ་གདོང་རིན་པོ་ཆེ་ད་ཨ་ནི་2023་ལོ་ནས་ང་དུས་སུ་ཅིག་ནས་འབྲེལ་བ་བྱུང་རེད། ཨ་ནི་ཕྱིས་སུ་ཅིག་ནས་མཇལ་ཡ་བྱུང་བ་འདྲ་འདྲ་གོ་སྐབས་བྱུང་ཙམ་པ་རིན་པོ་ཆེ་གིས་ང་ལ་དེ་དུས་ནས་ཅིག་ནས་ཐུགས་ཡག་པོ་ཞེ་པོ་གནང་ཡོད། འདི་ཅིག་ནས་ང་རང་གིས་ནི་རིན་པོ་ཆེ་ལ་དུས་ཚོད་འཚོལ་བྱས་ནས་ནི་ཟམ་གདོང་རིན་པོ་ཆེ་ལ་དུས་སུ་ཅིག་ནས་བཅར་བ་ཡིན། ང་རང་ད་དེ་ལྡི་ལི་ལ་ཨ་ནི་འདྲ་ཅིག་ནས་ལས་ཀ་བྱས་ཡོད། ནད་པ་དེ་ཚོ་ལ་ཨ་ནི་ད་དེ་བོད་པ་དེ་ཚོ་དཀའ་ངལ་འདྲ་རེད་འདུག་ཨ་ནི་ཅིག་བླ་མ་བློ་བཟང་ཡིན་འདྲ་ཅིག་ནས་སྨན་ཁང་དེ་ཚོ་ལ་དུས་སུ་ཅིག་ནས་འབྲེལ་བ་ཡོད་རྒྱུ་འདྲ་འདྲ་བོ་ཅིག་རེད་ཤག་འདྲ་ཅིག་ནས་ཞུས་པ་ཡིན། དེ་ཚོ་ལ་ང་ཚོ་རྒྱབ་སྐྱོར་ཅིག་རག་ན་ཨ་ནི་ཅིག་ཕན་ཐོགས་ཡ་བྱུང་ས་རེད་ལབ་ནས་འདྲ་ཞུས་ཡིན། ལགས་ལགས་སོ། ལགས་སོ། ཨ་ནི་བསོད་ནམས་ལགས། ད་དེ་འདྲ་ཡིན་པའི་ཆ་ནས་ཅིག་ཁ་སོ་རེད། ད་ཁྱེད་རང་དངོས་སུ་བོད་ནས་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་རེད། ད་ནང་བཞིན་པ་བླ་མ་བློ་བཟང་གི་ཕྱག་རོགས་ཞུ་བའི་ཐོག་ནས་ད་ལྡི་ལི་ལ་ཡ་ཁྱེད་རང་ད་ཅིག་རྟེན་གཞི་རུ་གནང་བྱས་ནས་ད་ནད་པ་འདྲ་མ་འདྲ་ལ་ཡ་ཁྱེད་རང་གིས་ཅིག་ད་ཁྱེད་རང་གིས་ཅིག་ཚོགས་པའི་གི་མིང་ནང་བཞིན་བྱས་ནས་ནད་སྐྱོབ་རོགས་ཚོགས་ཟེར་ཅིག་བཙུགས་བྱས་ནས་ད་རོགས་ཚོགས་རུ་དེའི་བརྒྱུད་ནས་ད་ནད་པ་ག་འདྲ་ག་འདྲ་ཅིག་ལ་ཡ་ཁྱེད་རང་གིས་ཕྱག་རོགས་གནང་གི་ཡོད། ཨ་ནི་དེ་གནང་པའི་སྐབས་ལ་ཡ་ཁྱེད་རང་གཅིག་པོ་མ་ཡིན་པ་ད་ཡང་ཅིག་ཏུ་ཕྱག་རོགས་གནང་གི་ག་ཚོད་རེ་ཞུ་ཡོད། རེད། ད་དང་པོ་ད་ང་རང་ལོ་གཉིས་གསུམ་ཙམ་དེ་ཨ་ནི་ང་རང་གཅིག་པོ་འདྲ་བོ་རེད། ཨ་ནི་ད་གཅིག་པོ་ཡིན་དུས་ཙམ་པ་ད་ང་ནད་པ་མང་པོ་སླེབས་པ་རེད། ནད་པ་དེ་ད་ག་ས་ག་ལ་སླེབས་པ་རེད། ཨ་ནི་ནད་པ་དེ་ཚོ་ཚབས་ཆེན་པོ་ཞེ་པོ་ཅིག་ཨ་ནི་ཁ་ཤས་ནི་ཀླད་པ་ནང་ལ་ཨ་ནི་ཤ་སྐྱེ་ཡ་དང་ཨ་ནི་ཀླད་པ་གཤག་བཅོས་བཏང་དགོས་ཡ་དང་། ཨ་ནི་ཅི་ག་རེ་དེ་ག་རེ་ཟ་ཀེན་སར་ཡིན་ན་དེ་ཤས་ཆེན་པོ་ན་ཅིག་ནི་འདྲ་འདྲ་བོ་ཅིག་ནད་པ་མང་པོ་ཅིག་སླེབས་རེད། ཨ་ནི་སྙིང་གི་ན་ཚ་ཨ་འདྲ་འདྲ་བོ་ཅིག་ཕྲུ་གུ་ཆུང་ཆུང་ཡིན་ན་ཆེན་པོ་ཡིན་ན་མང་པོ་ཅིག་སླེབས་པ་རེད། ཨ་ནི་ཨ་འདྲ་འདྲ་བོ་སླེབས་དུས་ཙམ་པ་ནི་ད་སོ་སོ་མི་གཅིག་རེད་བཟོ་ཅིག་ནི་ཨ་ནི་ཅིག་དུས་ཚོད་དེ་ཁ་ལག་ཟ་ཡ་ཏག་ཏག་མ་རག་ཅིག་ཨ་ནི་རྒྱབ་སྐྱོར་གྱི་སྒང་ལ་ཨ་ནི་ཚད་འདྲ་བོ་ཞེ་པོ་ཅིག་ཏག་ཏག་མ་རག་ཨ་འདྲ་འདྲ་བོ་ཅིག་སྒང་ལ་ཨ་ནི་ཁ་ལག་ཉུང་རུ་གཏོང་ཡ་དང་དེ་མ་ཚད་པའི་ཆུ་དེ་ཚོ་ཉུང་རུ་གཏོང་ཡ་ཨ་འདྲ་འདྲ་བོ་ཅིག་ད་ཅུང་སོ་ད་གནས་སྟངས་དེ་དེ་ཡོང་ཁོ་དེ་ཡག་པོ་མེད་ཙང་། ཨ་ནི་དེ་སྐད་ལ་ད་ང་རང་གི་རེ་བ་ཅིག་ད་བོད་པ་སྤྱི་ཚོགས་དེ་གི་དུས་སུ་ང་ལ་ཅིག་རྒྱབ་སྐྱོར་ཅིག་བྱས་ན་ཅིག་སྨན་བཅོས་དེ་མང་པོ་ཅིག་བརྒྱ་ཆ་ད་སོ་སོ་དེ་དུས་སེམས་ལ་འགྲོ་དུས་བཏང་དུས་ཙམ་པ། དཔལ་འབྱོར་ཡོད་མེད་ཚང་མ་བརྩིས་ཙམ་པ་བརྒྱ་ཆ་90་ཁོ་ལྷག་སུ་སྨན་བཅོས་ཀྱི་ལམ་ཁ་ནང་ལ་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཤག་ད་ང་རང་དུས་སུ་ཅིག་ནས་འབད་རྩོལ་སྒོ་ལས་འབྲེལ་བ་བྱས་དེ་དུས་ཁ་ལ་ཁ་མཚར་ཆགས་སོང་། ཡིན་ན་པའི་མི་གཅིག་ཡིན་དུས་ཙམ་པ་ཏག་ཏག་ཅིག་ཡོང་མི་འདུག་ད་ཅི་དེ་དེ་ཡག་པོ་ཅིག་ཆགས་གང་ཡག་ཅིག་ཕན་ཐོགས་ཡ་དེ་ལ་ཨ་ནི་ཅིག་འཆར་གཞི་དང་ཨ་ནི་ཚོགས་པ་བཙུགས་དགོས་ཡ་དང་ཨ་འདྲ་ལ་སོགས་པ་དང་ཨ་ནི་ཅིག་སོ་སོ་གི་ཡོང་ཁུངས་ཡོད་ན་དེ་སུ་རྒྱབ་སྐྱོར་འདྲ་བོ་ཅིག་ཨ་འདྲ་ཡག་པོ་ཅིག་བྱུང་ན་བོད་པ་སྤྱི་ཚོགས་དང་ང་རང་ཚོ་སོ་སོ་སྒང་ལ་ཨ་འདྲ་འདྲ་བོ་ཅིག་འབད་རྩོལ་བྱས་ནས་དུས་སུ་ཕྱིན་པ་ཡིན། ད་ཡིན་ན་པའི་བོད་པ་སྤྱི་ཚོགས་ནང་ད་ཅིག་རྒྱབ་སྐྱོར་ཡོང་ཡ་དེ་དུས་སུ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག་ཨ་ནི་ང་དེ་དུས་ད་ཕྱི་རྒྱལ་ལ་མི་གཅིག་ཞུ་བྱས་ཡིན། ཨ་ནི་ཡང་ན་རྡ་རམ་ས་ལ་ང་ཚོ་སྐུ་སྒེར་བའི་གཙང་ཡོད་རེད། སྐུ་སྒེར་བའི་གཙང་ནང་ལ་ཨ་ནི་ཡང་ད་དེ་བཀྲིས་བཟང་ཚེ་རིང་ལགས་རེད། དེ་དུས་ང་ཚོ་མཇལ་ཡ་བྱུང་། ཨ་ནི་ཅིག་ཞུ་བྱས་ཡིན། ད་ང་ཨ་འདྲ་བྱས་ནས་སྨན་བཅོས་ཀྱི་ལམ་ཁ་ལ་ཨ་འདྲ་བྱས་ནས་ཡོད། བོད་པ་ནི་ནད་པ་དཔེ་མང་པོ་འདུག་ཨ་ནི་ང་རང་ནི་མི་གཅིག་པོ་ཡོད། ཨ་ནི་ཡོང་ཁོ་ཡི་དུས་སུ་ཉུང་ཉུང་འདྲ་བོ་ཞིག་བྱས་ནས་ཨ་ནི་ཅིག་དུས་སུ་ཁ་ལག་དེ་ཚོ་ཉུང་རུ་བཏང་དགོས་འདུག་ཨ་ནི་ཁ་ལག་ཟ་ཡ་གི་དུས་ཚོད་ཡང་མི་འདུག་ད་ཅིག་ཕན་ཐོགས་པོ་ཅིག་ནི་ལས་ཀ་དེ་ཆགས་བསྡད་འདུག་འབྲེལ་བ་ཨ་འདྲ་འདྲ་བོ་ཅིག་ཉམས་མྱོང་ཁ་ལག་ཁ་ཚ་ཨ་འདྲ་འདྲ་བོ་ཅིག་སྨན་ཁང་ཡག་པོ་དེ་ཚོ་འབྲེལ་བ་ཅིག་ཐུག་འདུག་ཨ་འདྲ་སླེབས་ཡིན། ཨ་ནི་ཡིན་ན་པས་ང་ལ་དུས་ཚོད་དེའི་ནང་ལ་དུས་སུ་རོགས་རམ་འདྲ་བོ་མ་རག་པ་ཡིན་ན་ད་ང་བརྒྱ་ཆ་100་ནད་པ་ཆགས་ས་རེད་ལབ་ནས་ཨ་འདྲ་འདྲ་བོ་ཅིག་ཞུ་བ་ཡིན། ལགས་སོ། ཨ་ནི་ད་དེ་ཤེས་སོང་། ལགས་སོ། ཨ་ནི་དེ་ཁ་སོ་རེད། ད་ད་ལྟ་སྐུ་ངལ་དཀའ་ལས་ཞེ་པོ་ཅིག་སྐྱོན་དང་སྐྱོན་བཞིན་པ་ཞིག་རེད། བྱས་ཙང་དེ་གའི་དཀྱིལ་ནས་ལྷག་པར་དུ་ད་ཡང་ཅིག་གི་ད་དཔལ་འབྱོར་གྱི་སྤུན་ཟླ་ཅིག་ག་ཚོད་རོགས་སྐྱོར་དེ་འདྲའི་མཁོ་སྒྲུབ་བྱས་ཏེ་དཀའ་ངལ་ཆེན་པོ་ཞིག་རེད། དེ་དང་ཕྱོགས་མཚུངས་ད་ཡང་ཅིག་ནད་པ་འདྲ་མ་འདྲ་ཅིག་ཁྱེད་རང་ཚོ་ལ་ཡང་ཅིག་ད་སྐུ་མཁྱེན་ང་དེ་འདྲའི་ན་གི་འདུག་ཁྱེད་རོགས་པ་བྱེད་རོགས་བྱེད་ཟེར་དེ་འདྲས་ཀྱི་སླེབས་པའི་སྐབས་ལ་ད། ནད་པ་ཁག་ཅིག་ད་དཔེར་ན་ལྡི་ལི་ཁུལ་རང་ནས་ཡིན་གྱི་རེད། དེ་ཡིན་ནའི་ཁག་ཅིག་ཡང་ཐག་རིང་པོ་ཞེ་པོ་དེ་འདྲ་སླེབས་པ་ཡིན་ན་ད་ཁོ་ཚོས་སྨན་བཅོས་བྱེད་པའི་ཞོར་ལ་ཡང་ཅིག་ཁོ་ཚོས་ཡང་ཅིག་དད་ས་རེ་ཞིག་དགོས་ར་དེ་འདྲས་ཀྱི་དཀའ་ངལ་འདྲ་ག་རེ་ག་རེ་འཕྲད་ཀྱི་ཡོད་ན། ད་དེ་དཀའ་ངལ་དང་དངོས་གནས་དྲང་གནས་ཁོ་རང་ད་དེ་ཉམས་མྱོང་བསགས་ཀྱི་བསགས་ཀྱི་ལ་ཛ་དྲག་ཞེ་པོ་རེད་ཤག་དཀའ་ངལ་ཤུགས་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོ་སྤྱི་ཚོགས་དེ་ད་ཆ་ལ། ད་ག་འདྲ་འདྲ་བོ་ཅིག་ཡིན་ན་སེམས་སེམས་འདྲ་བོ་ཅིག་སེམས་སེམས་ཨ་འདྲ་ཡོང་བསྡད་འདུག་དཔེར་ན་ད་གི་ཤེས་གསུམ་རེད། ཡ་གི་ཨ་འདྲ་འདྲ་བོ་ནད་པ་དཀའ་ངལ་ཡོད་རེད། ཨ་ནི་ཡ་གི་ང་ཚོ་དེ་སྐུ་སྒེར་བའི་གཙང་ལ་ཞུ་རེད། མི་ཁ་ཤས་ལ་ཞུ་རེད། ད་ཡིན་ན་པས་ནད་པ་སྲོག་ཤོར་གི་འདུག་སོ་སོ་ན་ཡ་ཆགས་གི་འདུག་ལབ་དུས་ཙམ་པ་ཨ་ད་ཅིག་རྒྱབ་སྐྱོར་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཨ་འདྲ་འདྲ་བོ་ཅིག་རེད་དོ། ད་ནད་པ་དེ་ཚོ་དེ་ད་ཨ་འདྲ་འདྲ་བོ་ཅིག་སླེབས་བསྡད་འདུག་ནད་པ་དེ་ཚོ་ནི་ད་ཁ་ཤས་ནི། གློ་བ་གི་ཀེན་སར་ལབ་ཡ་དང་ཨ་ནི་ཨ་ད་དེ་ཕོ་བ་གི་ཀེན་སར་ལབ་ཡ་དང་ཨ་ནི་ཀླད་པ་ནང་ལ་ཤ་སྐྱེས་སོང་ལབ་ཡ་གི་ཨ་ནི་ཨ་འདྲ་འདྲ་བོ་གི་ལ་ད་དཔལ་འབྱོར་མི་འདུག་ལབ་ནི་ད་ཨ་འདྲ་འདྲ་བོ་ཅིག་ནང་མི་ཞེ་དྲག་མེད། ཨ་ནི་རོགས་པ་ཅིག་ཉིད་མེད་ལབ་ནི་ཨ་འདྲ་འདྲ་བོ་ཅིག་ནད་པ་སླེབས་བསྡད་འདུག་ད་དེ་ཚོ་སླེབས་དུས་ཙམ་པ་ནི་ད་སོ་སོ་གི་ཅིག་ཡར་མར་ལངས་ནས་སོ་སོ་ལ་མེད་པ་ཡིན་ན། འཐབ་རྩོད་ཅིག་བྱེད་ཡ་རེད་མ་ཤེས། ཤེས་ཞུ་ཡུལ་བ་ཡིན་ན་ཨ་ནི་ཁོ་ཚོ་སྲོག་ཤོར་བསྡད་ཀྱི་རེད་བ། ཨ་ནི་ད་ང་ཚོ་ཁ་ནས་སླེབས་བསྡད་ཀྱི་གཉིས་ཀྱི་བོད་པ་ཤ་ཁྲག་གཅིག་པ་ཡིན། ཨ་ནི་ང་ཚོ་ད་རྒྱལ་བ་ཡིད་བཞིན་ནོར་བུ་དུས་སུ་བྱས་ནས་ཀྱེ་རེད་སུ་ད་ང་ཚོ་སློབ་མ་འདྲ་བོ་ཡིན། ཨ་ནི་བོད་པ་ཡིན་ལབ་ན་ངོ་ཚ་ཡ་འདྲ་བོ་བྱས་ནི་རེད། གཉིས་ནི་སོ་སོ་མི་ཡིན་པ་ཆ་བྱས་ནི་ད་དེ་ཚོ་དེ་དངོས་གནས་ཡུལ་དེ་ཡ་དེ་ད་ཧ་ལས་ཧ་ལས་ཁ་བོར་བ། གལ་སྲིད་འདྲ་འདྲ་བོ་ཅིག་མི་དེ་ཚོ་དཀའ་ངལ་ཡོད་དེ་གི་ཁོ་རང་ཚོ་སྲོག་ག་རེ་ཤོར་ན་ཤོར་ལབ་ནས་ཡུལ་ཐུག་ཉིན་ཅིག་ཡོང་བ་ཡིན་ན་ད་མི་སུ་ཅིག་དེ་གི་ང་ཚོ་རྒྱ་མི་འཐེ་བའི་ང་ཚོ་མི་སྡུག་ཅག་སླེབས་ཐུབ་ཀྱི་རེད། ད་དེ་ཡོང་ཡ་ཡོད་མ་རེད། ད་ང་རང་ཚོ་འགན་འཁྱེར་བྱས་ནས་སེམས་ལ་དངོས་གནས་དྲང་གནས་དེ་བསམ་རེ་བཏང་བྱས་ནས་འདྲ་འདྲ་བོ་ཅིག་བྱས་རེད། དཔེ་གལ་ཆེན་པོ་རེད། ལགས་ལགས་སོ། ལགས་སོ། བསོད་ནམས་ལགས། ད་ལྟ་དེ་ཁྱེད་རང་གིས་རྟག་ཏུ་སྐུ་ལས་ད་དངོས་གནས་ཞེ་པོ་ཅིག་སྐྱོན་དང་སྐྱོན་བཞིན་པ་ཅིག་རེད། ད་སྐབས་རེ་ཡང་ཅིག་སྐུ་ལས་ཞེ་པོ་ཅིག་སྐྱོན་ཀྱང་སྐབས་རེ་ཅིག་སྐུ་ཐང་ཆད་ཡ་རབས་དེ་འདྲ་དང་ཡིད་ཐང་ཆད་ཡ་རབས་དེ་འདྲ་ཡོང་གི་ཡོད་པ་རེད། ཡིན་ནའི་ད་ཅིག་གི་དཀའ་ལས་དེ་གའི་ལས་ལྷག་པའི་ཅིག་གི་ཡང་ཁྱེད་རང་གིས་ད་དཀའ་ངལ་དེ་འདྲ་ཞིག་འདུག་དེ་ཡིན་ནའི་ད་ངས་དེ་འདྲ་བྱས་ཏེ་ང་རང་ཅིག་གང་གོམ་དང་ཅིག་གི་དེ་འདྲ་ཡོང་གི་འདུག་བསམ་པའི་ཅིག་ཡང་ཅིག་གི་སྐབས་རེ་ཡང་དེ་འདྲ་ཡོང་གི་རེད་བ། ཅིག་ད་དཀའ་ལས་ཁག་པ་ལས་ལྷག་པའི་ང་ལ་ད་ཅིག་ཚོར་བ་ ངས་ཕར་ལ་གཞན་ཕན་གྱི་ཕྱག་ལས་གནང་བའི་གི་ཅིག་ང་ལ་ཡ་ཚོར་བ་བཟང་པོ་ཅིག་སྐྱེ་གི་འདུག་བསམ་པ་རེད། དེ་འདྲས་ག་རེ་བྱུང་སོང་། ཨ་ནི་ཨ་མདའ་ཆ་ལ་ཡིན་ན་ཅིག་སོ་སོ་གི་ཅིག་ནི་ནད་པ་དངོས་གནས་དྲང་གནས་དཀའ་ངལ་ཞེ་པོ་འཕྲད་མཁན་དེ་ཚོ་ལ་ད་ཅིག་འགྲོ་སོང་ཏོག་ཙམ་མ་ཤེས་མེད་མཁན་དེ་ཚོ་ལ་ཨ་ནི་རྒྱ་གར་ནང་ལ་ང་རང་ལོ་8་ཀྱི་ཉམས་མྱོང་གི་དེ་ཐོག་ནས་ནི་ཅིག་ནད་གཅོད་ཚབས་ཆེ་ཤོས་དེ་ཡིན་པ་ཡིན་ན་ཡང་རྒྱ་གར་ནང་ལ་ད་འགྲོ་སོང་ཉུང་ཉུང་གི་ཐོག་ནས་ནི་སྨན་བཅོས་ཡག་ཤོས་རག་ཡག་གི་ང་རང་རྒྱ་གར་གཞུང་གི་ད་སྐད་གྲགས་ཆེར་ཆེ་ཚད་སྨན་ཁང་ལྔ་དང་དྲུག་ཨ་ནི་འདུག་སེ་བྱས་ནས་བྱུང་བ་རེད། ད་དེ་བཙན་བྱོལ་ནང་ལ་ཨ་ནི་ཅིག་འབྲེལ་བ་སྒང་ནས་བྱུང་བ་ཡིན་ན་ཨ་ནི་ཅིག་ད་སྨན་བཅོས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་སེལ་ཡག་གི་ད་གོ་སྐབས་ཅིག་རག་པ་རེད། ངས་ནི་ད་ཟམ་གདོང་རིན་པོ་ཆེ་དང་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་ཡིན་ན་དེ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ཡིན་ན་སོ་སོ་གི་ལམ་སྟོན་རེད། གསུམ་ནི་ད་ངོ་སོ་རེད། ད་བོད་པ་དཀའ་ངལ་འཕྲད་མཁན་དེ་ཚོ་ལ་འདུག་སེ་བྱས་ནས་ཨ་ནི་ཕན་ཐོགས་ཡག་གི་གོ་སྐབས་ཅིག་རག་པ་ཡིན་ན་བཟོ་ཅི་ནི་ད་སོ་སོ་ངོས་ནས་དྲང་གནས་བསོད་བདེ་ཆེན་པོ་རེད་དྲན་ནི་ཨ་ནི་དྲན་ཡོད། གཉིས་ནི་ད་དངོས་ཡོད་གནས་ཚུལ་ལ་རན་པ་ཅིག་བཤད་ཡིན་ན་ང་རང་ཚོ་ད་ནང་པའི་འདུག་སེ་བྱས་ནས་ནང་ཆོས་བྱེད་མཁན་རེད། ད་དེ་འདུག་སེ་བྱས་ནས་ནང་པའི་ང་ཚོ་ཆོས་དང་རིག་གཞུང་ནང་ད་མི་ལ་དངོས་གནས་དྲང་གནས་ཡོན་ཏན་སྤྲད་དེ་ཉན་འདྲ་འགྲོ་ཅིག་འདི་ཙམ་པ་སོ་སོ་སེམས་ནས་བཏང་བ་ཡིན་ན། སོ་སོ་མི་ཚེ་དོན་དང་ལྡན་པ་བཟོ་ཡ་དེ་ད་མི་ལ་ཕར་ཕན་ཐོགས་བྱས་ནས་ཨ་ནི་ཕན་ཐོགས་ཐུབ་ཡ་ཆགས་བྱས་ནས་ད་ཁོ་ཚོ་དཀའ་ངལ་ག་ཚོད་ཡོད་ན་དཀའ་ངལ་ག་ཚོད་ཤས་ཆེ་རུ་སེལ་ཐུབ་པ་ཡིན་ན་དེའི་སྒོ་ནས་སོ་སོ་མི་ཚེ་དེ་གང་ཡག་ཡག་བྱེད་ཡ་གི་ཆགས་ཡ་གི་ཨ་ནི་གོ་སྐབས་ཅིག་རེད་དེ་རེད་འདུག་བྱས་ཙང་ཨ་མདའ་ཆ་ལ་ཅི་ནི་ནད་པ་རེད་ད་མེད་པ་ཡིན་ན་ང་རང་ཚོ་འཕྲོད་བསྟེན་གང་ཡག་ཡག་བྱེད་པ་ཡིན་ན་ཡག་པོ་རེད། ཡིན་ན་བས་ཟུར་ཅི་ནི་ད་ཅི་ནད་པ་དང་ད་དཀའ་ངལ་འཕྲད་མཁན་དེ་ཚོ་ལ་སོ་སོ་གི་ཕན་ཐོགས་ཐུབ་མཁན་དང་ཨ་ནི་ཅི་ལས་ཀ་བྱེད་ཐུབ་མཁན་ཨ་ནི་ཅི་ལས་ཀ་བྱེད་ཐུབ་ཡ་ཨ་འདྲ་བྱུང་བ་ཡིན་ན་ད་དེ་ཡང་སྐལ་བ་ཟུར་ཅི་ནི་ཡང་སྐལ་བ་བཟང་པོ་འདྲ་བ་རེད། ད་དེ་ཡང་སོ་སོ་གི་སེམས་ནང་ལ་འཁོར་བསྡད་ཡོད། དེ་ནང་དམིགས་བསལ་རྒྱལ་བ་ཡིད་བཞིན་ནོར་བུ་དང་ཨ་ནི་ཟམ་གདོང་རིན་པོ་ཆེ་གི་བཀའ་བཞིན་གསུམ་སོ་སོ་གི་སྒྲུབ་ཐུབ་པ་ཡིན་ན་འདྲ་འདྲ་བོ་ཅིག་དྲན་ཡོད་ལགས། ལགས་ལགས་སོ། ད་བསོད་ནམས་ལགས་ད་མ་འོངས་པ་ལ་ཡ་ཅིག་ང་ཚོས་འཆར་གཞི་ག་རེ་ད་ལྟ་བར་དུ་བཏིང་བཞག་པ་དེའི་ཐོག་ལ་ཡ་ད་རུང་ཅིག་ཕར་སྣོན་གནང་ཡ་དང་དེ་ལས་ཅིག་རྒྱ་ཆེ་རུ་བཏང་ཡ་དང་དེ་མ་ཡིན་པའི་ཡང་ད་ཅིག་གི་ཅིག་དེ་ངས་དེ་འདྲས་བྱེད་ཨ་བསམ་པའི་དཀའ་ངལ་ད་དེ་འདྲས་འདུག་སྟེ་ད་ངས་ད་ལྟ་བར་དུ་ངས་དེ་ལས་དོན་དེ་འདྲས་ཅིག་སྤྱི་ཚོགས་སྨན་པའི་ལས་ཀ་དེ་འདྲས་བྱས་པ་ཡིན། མ་འོངས་པ་ལ་ངས་མུ་མཐུད་བྱས་དེ་རྒྱ་སྐྱེད་བཏང་གི་ཡིན་བསམ་པའི་དེ་འདྲས་འཆར་གཞི་ག་རེ་ཡོད་ན་ཟེར་མདོར་བསྡུས་ཤིག་གསུངས་དང་། ལགས་སོ། ད་ཡར་རྒྱས་ང་རང་གི་འཆར་གཞི་ཡོད་རེད། ད་འཆར་གཞི་དེ་ང་རང་ཚོ་ག་ས་ག་ལ་དེ་སུ་ཅིག་ལས་བྱེད་པ་ས་ཆ་མང་པོ་ཅིག་ལ་ད་ང་ཚོ་བོད་པ་སྐྱོ་ས་ཆ་ཡོད། བོད་པ་སྐྱོ་ཡོད་ས་ས་ཆ་དེ་ཚོ་ལ་མི་གཉིས་གཉིས་འདུག་སེ་བྱས་ནས་བཏང་ཐུབ་པ་ཡིན་ན་ཡར་རྒྱས་འདྲ་བོ་ཅིག་འགྲོ་བྱས་ནས་ནི་རྗེས་ལ་ནི་ཕ་གི་ད་ས་གནས་ད་ག་རང་ལ་ནི་ནད་པ་དེ་ཚོ་ལ་ད་དཀའ་ངལ་འཕྲད་མཁན་དེ་ཚོ་ལ་རོགས་རམ་བྱེད། ཨ་ནི་ན་ཚ་ཚབས་ཆེན་པོ་དང་དཔལ་འབྱོར་ཤས་ཆེན་པོ་ཡིན་ན་ད་རྒྱ་གར་ནང་ལ་ང་ཚོ་ལྡི་ལི་ནང་ལ་ནི་ཅིག་ང་ཚོ་ཨ་མདའ་ཆ་ལ་ད་འབྲེལ་བ་ཡོད་དེ་གི་རྒྱ་གར་ནང་ལ་སྨན་ཁང་ཡག་ཤོས་ཨེམ་སི་དང་སབ་དར་ཇང་དང་ཨ་ནི་National Institute of Tuberculosis ལབ་ཡ་དང་RMLI ཞེས་གསུམ་ནི་ང་ཚོ་ནས་སྨན་ཁང་ལྔ་དྲུག་ཙམ་ད་སྐད་གྲགས་ཆེ་ཤོས་ཡོད། དེ་ཚོ་ནང་ལ་ཚུར་ལ་བཏང་བ་ཡིན་ན་ཨ་ནི་འགྲོ་སོང་ཉུང་ཉུང་གི་ཐོག་ནས་ཨ་ནི་ང་ཚོ་སྨན་བཅོས་ཡག་ཤོས་དེ་རྒྱ་གར་ནང་རག་ཐུབ་ཡ་འདྲ་འདྲ་བོ་ཅིག་གི་གོ་སྐབས་ཅིག་འདུག་ཨ་ནི་དེ་བྱུང་སོང་། ཞེས་གསུམ་ད་ང་རང་གི་medical center འདྲ་བོ་ཅིག་འདྲ་འདྲ་བོ་ཅིག་བཙུགས་ཡ་གི་ཨ་ནི་དེ་འབད་རྩོལ་ཅིག་བྱས་ཡོད། དེ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གཅིག་ནི་ང་ཚོ་གི་ད་ལོ་7་8་གོང་ལ་ད་རྒྱ་གར་ནང་ལ་སྨན་ཁང་ཡག་ཤོས་དང་ཨེམ་ཆི་ཡག་པོ་དེ་ཚོ་འབྲེལ་བ་དེ་ཨ་ནི་བེད་སྤྱོད་བཏང་བྱས་ནས་ཨ་ནི་ཨ་ད་དེ་ང་རང་ཚོ་དེ་center དེ་ནང་ལ་ད་ཨ་ད་དེ་ལས་ཀ་བྱེད་མཁན་གསུམ་ཨ་ནི་ཨེམ་ཆི་ཡིན་ན་དེ་ནང་ལེན། ད་ཨེམ་ཆི་དེ་ཚོ་ཡིན་ན་རྒྱ་གར་གི་ཨེམ་ཆི་ཡག་པོ་དེ་ཚོ་ཆེན་པོ་དེ་ཚོ་དང་མཉམ་དུ་ཨ་ནི་འབྲེལ་བ་བྱེད་བྱས་ནས་སྨན་བཅོས་ཀྱི་གོ་རྟོགས་དེ་དེ་ཤས་ཆེ་རུ་བཏང་ཐུབ་པ་ཡིན་ན་སྤྱི་ཡོངས་ནས་མ་འོངས་པ་ལ་ང་ཚོ་རྒྱ་གར་ནང་ལ་ཡིན་ན་འདྲ་ནེ་པ་ལི་དེ་ལ་དཔེ་ད་གལ་ཆེ་ཤོས་བོད་ནང་གལ་ཆེན་པོ་ཅིག་བོད་ནང་ལ་ཡིན་ན་འདྲ་ད་བོད་མི་དེ་ཚོ་ལ་ཏན་ཏན་ཨ་ནི་ཕན་ཐོགས་ཐུབ་ཡག་གི་ཨ་ནི་ཅིག་གོ་སྐབས་ཅིག་100%་འདུག་དྲན་གི། ད་དེ་ཤེས་སམ་ཨ་ནི་བོད་པ་ང་རང་ཚོ་སྤྱི་ཚོགས་ཡིན་ན་ཡང་འགན་འཁྱེར་བྱས་ནས་ང་ཚོ་ལ་རྒྱབ་སྐྱོར་དགོས་པ་རེད། ཨ་ནི་སུ་ཡིན་ན་དཔེ་འགན་འཁྱེར་ཨ་ནི་ང་རང་ཚོ་ཡིན་ན་ཡང་ད་ཤུགས་རྒྱག་བྱས་ནས་ད་བོད་མི་དེ་ཚོ་ལ་བསམ་པ་རྣམ་དག་གི་འདྲ་འདྲ་བོ་ཅིག་སྒྲུབ་པ་ཡིན་ན་གལ་ཆེན་པོ་རེད་ལ། ཨ་ནི་འགན་ཡོད་ཀྱི་ཡོད་རེད། ཨ་ནི་ཤེས་སུ་ཡིན་ཡིན་ཆུམ་གྱི་འཆར་གཞི་སྒྲིག་བྱས་ནས་ཨ་ནི་འབད་རྩོལ་བྱེད་དགོས་རེད་དྲན་འདུག་བོད་པ་ཡིན་པ་ཆ་བྱས་ནས། ལགས་ལགས་སོ། བསོད་ནམས་ལགས་ཁྱེད་རང་གི་ངོས་ནས་ད་ལྟ་བར་དུ་ད་མ་བྱུང་འདྲི་ལ་རེད། འདི་ནང་ལ་ཡ་ཅིག་ད་ལས་འགུལ་འདི་འདྲའི་ནད་པ་ཚོ་ལ་སྐྱོབ་ཡ་གི་ལས་འགུལ་སྣ་མིན་སྣ་ཚོགས་ཤིག་སྤེལ་ཡོད་པ་རེད། བྱས་ཙང་མ་འོངས་པ་ལ་ད་ཡང་ཅིག་གིས་ད་དེ་འདྲའི་གི་ངས་མུ་མཐུད་ནས་བྱེད་ཀྱི་ཡིན་བསམ་པའི་གི་ཀུན་སློང་དེ་ད་ཁྱེད་རང་གི་ཤུགས་ཆེན་པོ་ཞེ་པོ་ཅིག་ད་ཡོད་པ་ཅིག་ཁྱེད་རང་གི་ད་ལྟ་གསུང་བཤད་ཐོག་ནས་ཕ་ནས་ང་ཚོས་ཚོར་ཐུབ་འདུག་བྱས་ཙང་མ་འོངས་པ་ལ་ད་དེ་འདྲའི་ཅིག་གི་ཁྱེད་རང་གི་ལས་འགུལ་དེ་འདྲ་སྤེལ་གྱི་ཡིན་བསམ་པའི་ཅིག་གི་ད་འཆར་གཞི་ཅིག་ཡོད་ཅེས་ད་གིན་གསུངས་སོང་། བྱས་ཙང་དེ་ཡང་ཅིག་ལམ་ལྷོང་ཡོང་ཡ་གི་ཨ་ནི་རེ་བ་དང་འཆར་གཞི། དེ་རིང་ངས་ཁྱེད་རང་གི་ད་ཅིག་གི་དུས་ཚོད་མང་པོ་ཞེ་པོ་ཅིག་ད་ཕྱི་པོ་རྒྱ་གར་ནང་ཆ་བཞག་པ་ཕྱི་པོ་ཞེ་དྲག་རེད། དེ་ཡིན་ནའི་དུས་ཚོད་ཞུས་བྱས་ནས་ཁྱེད་རང་ལོ་རྒྱུས་དེ་བཀའ་འདྲི་ཞུ་ཡའི་གོ་སྐབས་ཅིག་གནང་བ་དེ་ལ་ཡང་ཁྱེད་རང་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཏོག་ཙམ་ནས་གོ་སྐབས་གནང་ཡ་དེ་ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བོད་པ་དེ་ཚོ་ས་ཆ་ག་བ་ཡིན་ན་ད་ན་ཚ་གི་དཀའ་ངལ་འཕྲད་མཁན་ཡོད་པ་ཡིན་ན་ང་ཚོ་འབྲེལ་བ་བྱས་པ་ཡིན་ན་ཨ་ནི་ཏོག་ཙམ་ནས་ལམ་ཁ་ཏག་ཏག་ཡོད་ལབ་ནས་ཨ་ནི་དེ་ཞུ་བ་ཡི་དཀའ་ངལ་སེལ་ཡ་གི་ཐབས་ལམ་འདྲ་བོ། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་ལགས། བསོད་ནམས་ལགས་ཀྱིས་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུ་ཡི་བྱས་ནས་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་པདྨ་སྟོབས་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡིན།